དེ་ལ་བརྟེན་ནས་ཕྱིས་གསོག་པ་རྣམས་རྒྱུན་ཆད་པ་དང་། བདེ་འགྲོའི་རྒྱུ་སྔར་བསགས་རྣམས་དེས་ཟིན་པས་རྒྱ་ཆེར་འཕེལ་བ་དང་། དགེ་བ་སེམས་ཅན་མཐའ་དག་ལ། ཆེད་དུ་བྱ་བ་སེམས་ཅན་མཐའ་དག་དགོས་པ་རྣམ་མཁྱེན་ཐོབ་ཡག་དེ་དག་ལ་དམིགས་ནས་མ་ཎི་གཅིག་བགྲངས་པ་ཡིན་ནའི་ཞེ་པོ་ཅིག་གི་དེ་ཁོ་རྒྱ་ཆེན་པོ་ཆགས་ཀྱི་ཡོད་རེད་པ། དམིགས་པ་སེམས་ཅན་མཐའ་ཡས་པ་རེད་པ། ད་དཔག་ཏུ་མེད་པ་རྣམ་པ་བཞི་ཟེར་ནས་དེ་དབུ་མ་རིན་ཆེན་ཕྲེང་བའི་ནང་གསུངས་པ་ནང་བཞིན་རེད། ཞེ་པོ་ཅིག་རེད་ཤག་ས་དེ་འདྲ་ཡིན་པ་ཡིན་དུས་བདེ་འགྲོའི་རྒྱུ་སྔར་བསགས་པ་རྣམས་དེས་ཟིན་པས་རྒྱ་ཆེར་འཕེལ་བ་དང་། གསར་དུ་བྱེད་པ་རྣམས་ཀྱང་དེ་ཡིས་ཀུན་ནས་སློང་བས་ཟད་པའི་མཐའ་མེད་པ་ཟེར་ཏེ། བསོད་ནམས་ཆ་མཐུན་གྱི་དགེ་བ་ད་མངོན་མཐོའི་ལུས་རྟེན་ཐོབ་ཡག་གི་ཆེད་དུ་བསམ་ནས། དཔེར་ཆ་བཞག་ན་ད་སྐྱེ་བ་ཕྱི་མ་མི་ལུས་ཐོབ་པར་ཤོག་བསམ་པའི་ཐོག་ནས་མ་ཎི་ཕྲེང་སྐོར་ཅིག་བགྲངས་པ་ཡིན་ན། མ་ཎི་ཕྲེང་སྐོར་ཅིག་བགྲངས་པའི་དགེ་བ་དེ་གི་དམིགས་ཡག་དེ་ཕྱི་མ་མི་ལུས་ཅིག་ཐོབ་ན་བསམ་ནས། མ་ཎི་བགྲངས་པ་རེད། དམིགས་ས་དེ་མི་ལུས་ཅིག་ཐོབ་ཡག་གི་ཆེད་དུ་དམིགས་ནས་མ་ཎི་བགྲངས་པ་ཡིན་དུས། སྐྱེ་བ་རྗེས་མ་མི་ལུས་ཅིག་ཐོབ་སོང་ན་མ་ཎི་ཕྲེང་སྐོར་ཅིག་བགྲངས་པའི་དགེ་བ་དེའི་འབྲས་བུ་དེ་གྲུབ་ཚར་རེད། ད་མ་ཎི་ཕྲེང་སྐོར་ཅིག་བགྲངས་བྱས་པའི་དགེ་བ་དེ་གི་ནུས་པ་རུ་ཁོ་རྫོགས་ཚར་རེད། ཤེས་སོང་ང་། ཁོའི་འབྲས་བུ་ཡོངས་སུ་སྨིན་པ་རེད་པ། ད་མ་ཎི་ཕྲེང་སྐོར་ཅིག་བགྲངས་ནས་ད་འདི་ཐར་པ་ཐོབ་པའི་རྒྱུ་ལ། ཐར་པ་ཐོབ་པ་ཞིག་ཡོང་བར་ཤོག་ངས་མ་ཎི་བགྲངས་པའི་དགེ་བ་དགེ་རྩ་འདིས་ཐར་པ་ཐོབ་པའི་རྒྱུར་ཡོང་བར་ཤོག་བསམ་པའི་ག་ཚོད་རེད། བསྔོ་བ་དང་སྨོན་ལམ་ཟིན་པ་བྱས་བྱས། དེ་འདྲ་ཞིག་གི་མ་ཎི་ཕྲེང་སྐོར་ཅིག་བགྲངས་པ་ཡིན་ན། སྐྱེ་བ་རྗེས་མ་མི་ལུས་ཐོབ་ཡག་བྱུང་ནས་ད་ཐར་པ་ཐོབ་རྒྱུ་རེད་པ། ཁོ་མ་ཎི་ཕྲེང་སྐོར་ཐར་པ་ཐོབ་ཡག་གི་དོན་དག་ལ་དམིགས་ནས་མ་ཎི་བགྲངས་བཞག་པ་དེ་གི་ནུས་པ་ད་ལྟ་རྫོགས་ཡོད་མ་རེད། ཁོའི་དགོས་དོན་འགྲུབ་ཡོད་མ་རེད་པ། བྱས་ཙང་ཀ་ད་དུང་བསྡད་ཀྱི་ཡོད་རེད། སྐྱེ་བ་100་ཐམ་པ་ཕྱིན་པ་ཡིན་ནའི་བསྡད་བསྡད་ཀྱི་ཡོད་རེད། ད་སྐྱེ་བ་སྟོང་ཕྲག་ཁྲི་ཕྲག་འབུམ་ཕྲག་ཕྱིན་པ་ཡིན་ནའི་ད་ལྟ་ཐར་པ་ཐོབ་ཡག་གི་དོན་དག་ལ་དམིགས་ནས་བསམ་པ་ཐག་པ་ནས་ཐར་པ་ཐོབ་ཡག་གི་དོན་དག་ལ་དམིགས་ནས་མ་ཎི་ཕྲེང་སྐོར་ཅིག་བགྲངས་བཞག་པའི་དགེ་བ་དེ་གི་ནུས་པ་ལྷག་བསྡད་ཀྱི་ཡོད་རེད། ཤེས་སོང་ང་། ཁོ་ཐར་པ་ཆ་མཐུན་གྱི་དགེ་བ། ནམ་ཞིག་ཐར་པ་ཐོབ་སོང་ན། ད་མ་ཎི་ཕྲེང་སྐོར་ཅིག་བགྲངས་བཞག་པའི་དམིགས་ཡུལ་ཁོ་རང་ཐར་པ་ཐོབ་ཡག་དོན་དག་ལ་དམིགས་པ་ཡིན་དུས་ཙང་ནས་ཐར་པ་ཐོབ་པའི་ཉིན་མོ་དེ་མ་ཎི་ཕྲེང་སྐོར་ཅིག་བགྲངས་བཞག་པའི་ཨ་ནི་ཁོའི་ནུས་པ་དེ་རྫོགས་པ་ཡིན་པ་རེད། ཤེས་སོང་ང་། ད་སེམས་ཅན་ཐམས་ཅད་ལ་ཕན་བདེ་སྒྲུབ་ཡག་གི་བསམ་པས་རྣམ་མཁྱེན་དོན་དུ་གཉེར་ནས་མ་ཎི་ཕྲེང་སྐོར་ཅིག་བགྲངས་པ་ཡིན་ན། ནམ་མཁའ་མ་ཟད་བར་དུ་སེམས་ཅན་མ་ཟད་བར་དུ་མ་ཎི་ཕྲེང་སྐོར་གཅིག་དེ་གི་ནུས་པ་བསྡད་བསྡད་ཀྱི་འདུག་བ། ཁྱད་མཚར་ཞིག་མི་འདུག་གས། བྱས་དེ་འདྲ་ཡིན་དུས་བྱང་ཆུབ་སེམས་ཀྱིས་ཟིན་པ་སེམས་ཅན་མཐའ་དག་ལ་གི་དོན་དག་པའི་སྒྲུབ་འདོད་ཀྱི་བསམ་པས་ཨ་ནི་དགེ་བ་སྒྲུབ་བྱས་པ་གཅིག་ཡིན་ན། དེ་དགེ་བ་དེ་སེམས་ཅན་མཐའ་དག་ལ་ཕན་བདེ་སྒྲུབ་འདོད་ཀྱི་བསམ་པས་ཀུན་ནས་བསླངས་ཏེ་སྒྲུབ་བྱས་པའི་དགེ་བ་ཡིན་དུས་ནམ་མཁའ་མ་ཟད་བར་དུ་དགེ་བ་དེ་གི་ནུས་པ་རྫོགས་ཡ་མེད་པ་རེད། དེ་འདྲ་ཡིན་དུས་ད་དེ། དེ་ཡིས་ཀུན་ནས་སློང་བས་ཟད་པའི་མཐའ་མེད་པའོ་ཟེར་ནས་དེ་འདྲ་གསུངས་པ་རེད། མཐར་ཐུག་གི་དོན་ཐར་པ་དང་ཐམས་ཅད་མཁྱེན་པ་རྣམས་ཀྱང་སེམས་དེ་ལ་བརྟེན་ནས་བདེ་བླག་ཏུ་འགྲུབ་པ་ལ། སྔོན་དུ་གནས་སྐབས་དང་མཐར་ཐུག་གི་ཕན་ཡོན་ལ་ཐོབ་འདོད་ཀྱི་འདུན་པ་བཅོས་མ་མ་ཡིན་པ་ཞིག་མེད་ན། ཕན་ཡོན་དེ་དག་སེམས་བསྐྱེད་ལས་འབྱུང་བས་སེམས་དེ་བསྐྱེད་པ་ལ་འབད་པར་བྱའོ་ཞེས་སྨྲས་ཀྱང་ཚིག་ཙམ་དུ་འགྱུར་བ་རང་གི་རྒྱུད་ལ་བརྟགས་ན་ཤིན་ཏུ་གསལ་ལོ། དེས་ན་མངོན་མཐོ་ངེས་ལེགས་དང་། དེས་ན་མངོན་མཐོ་མ་རེད། དེས་ན་མངོན་མཐོ་དང་ངེས་ལེགས་ཀྱི་ཕན་ཡོན་གཉིས་པོ་དེ་ལ་ཐོབ་འདོད་སྐྱེས་པ་ལ་སྐྱེས་བུ་ཆུང་འབྲིང་དང་ཐུན་མོང་བའི་བསམ་པ་སྦྱང་དགོས་སོ། དེ་ལྟར་ཕན་ཡོན་གཉིས་ལ་ཐོབ་འདོད་སྐྱེས་ནས་ཕན་ཡོན་ཅན་གྱི་སེམས་བསྒོམ་པ་ལ་འཇུག་པ་ན་སེམས་དེའི་རྩ་བ་བྱམས་པ་དང་སྙིང་རྗེ་ཆེན་པོ་སྐྱེ་དགོས་ལ། དེ་ཡང་རང་བདེ་བས་ཕོངས་པ་དང་སྡུག་བསྔལ་གྱིས་མནར་བའི་འཁོར་བར་འཁྱམས་ཚུལ་བསམ་པ་ན་བ་སྤུ་གཡོ་འགུལ་མེད་པ་ཅིག་ལ། འོ་ད་ད་གིན་ཞུ་ཡ་དེ། རང་བདེ་བས་སྲིད་པའི་ཕུན་ཚོགས་ད་མཐར་ཐུག་གི་ཟག་མེད་ཀྱི་བདེ་བ་ཕར་བཞག་དཔེར་ན་ཟག་བཅས་ཀྱི་བདེ་བས་ཅིག་ཕོངས་ནས། དེ་འདྲ་འདྲ་བའི་ད་སྡུག་བསྔལ་གྱིས་མནར་བའི། འོ་ད་དེ་ཟག་བཅས་རེད་མི་འདུག་ད་དེ་གང་ལྟར་ཟག་མེད་ཀྱི་ཐར་པའི་བདེ་བས་ཕོངས། ད་སྡུག་བསྔལ་གྱིས་མནར་བའི་འཁོར་བར་འཁྱམས་ཚུལ་བསམ་པ་ན་བ་སྤུ་གཡོ་འགུལ་མེད་མཁན་གཅིག་ལ། ད་བ་སྤུ་གཡོ་འགུལ་མེད་པ་གཅིག་ལ་སེམས་ཅན་གཞན་འཁོར་བར་འཁྱམས་པའི་ཚེ་བདེ་བས་ཕོངས་ཤིང་སྡུག་བསྔལ་གྱིས་མནར་བ་ལ་མི་བཟོད་པ་འོང་ས་མེད་དེ། དངོས་གནས་རེད་པ་ད། རང་སྟེང་ལ་ཡང་ངེས་འབྱུང་གི་བསམ་པ་མེད་ན་སྙིང་རྗེ་ཆེན་པོ་ཟེར་ཡ་དེ་ད་ཁ་ཙམ་ཚིག་ཙམ་སྐྱག་རྫུན་བཤད་ཀྱི་ཡོད་རེད་མ་གཏོགས་ངོ་ཐོག་ཅིག་ཚོར་བ་མེད་པ་མ་རེད། སེམས་ནང་ལོགས་ལ་ཡ་ངེས་འབྱུང་གི་བསམ་པ་ཅིག་བྱས་ནས་ཉོན་མོངས་ཀྱི་དགྲ་ལ་ཡ་དངོས་གནས་ཞེ་ཐག་པ་ནས་མི་དགའ་བ་ཅིག་ཡོད་དེ་ངས་གཅིག་གིས་ད་ཉོན་མོངས་པས་མནར་བའི་སེམས་ཅན་མཐོང་ཡོང་དུས་ཙང་ནས་གང་དྲག་བསམ་པ་ཅིག་བློ་ལ་སྐྱེ་ཡ་ཡོང་ས་རེད་པ། འདི་འདྲ་ཡིན་དུས་སྤྱོད་འཇུག་ལས། སེམས་ཅན་དེ་དག་རྣམས་ལ་སྔོན། རང་གི་དོན་དུ་འདི་འདྲའི་སེམས། རྨི་ལམ་དུ་ཡང་མ་རྨིས་ན། གཞན་དོན་དུ་ག་ལ་སྐྱེ། ཞེས་གསུངས་པའི་ཕྱིར་རོ། དེའི་ཕྱིར་སྐྱེས་བུ་ཆུང་ངུའི་སྐབས་སུ། རང་ལ་ངན་འགྲོར་སྡུག་བསྔལ་གྱི་གནོད་པ་འབབ་ཚུལ་དང་། འབྲིང་གི་སྐབས་སུ་མཐོ་རིས་ན་ཡང་སྡུག་བསྔལ་ཞིང་ཞི་བའི་བདེ་བ་མེད་ཚུལ་རྣམས་བསམས་ནས། དེ་ནས་གཉེན་དུ་གྱུར་པའི་སེམས་ཅན་རྣམས་ལ་ཡང་རང་གི་ཉམས་ལ་དཔགས་ནས་བསྒོམས་པས་བྱམས་པ་དང་སྙིང་རྗེ་སྐྱེ་བའི་རྒྱུར་འགྱུར་ཞིང་། དེ་ལས་བྱང་ཆུབ་ཀྱི་སེམས་སྐྱེ་བས་ན་ཆུང་འབྲིང་དང་ཐུན་མོང་བའི་བསམ་པ་སྦྱོང་བ་ནི་ བྱང་ཆུབ་ཀྱི་སེམས་བཅོས་མ་མ་ཡིན་པ་སྐྱེད་པའི་ཐབས་ཡིན་གྱི་ལམ་ལོག་པ་ཅིག་ཏུ་ཁྲིད་པ་མིན་ནོ། དེ་བཞིན་དུ་དེ་ཉིད་ཀྱི་སྐབས་སུ། སྐྱབས་སུ་འགྲོ་བ་དང་ལས་འབྲས་བསམ་པ་ལ་སོགས་པའི་སྒོ་ནས་བསགས་སྦྱང་གི་སྒོ་དུ་མ་ལ་འབད་པ་ནི་བྱང་ཆུབ་ཀྱི་སེམས་ཀྱི་སྔོན་འགྲོ་རྒྱུད་སྦྱོང་བའི་ཐབས་ཡན་ལག་བདུན་པ་སྐྱབས་འགྲོ་དང་བཅས་པ་རྣམས་སུ་ཅི་རིགས་སུ་འགྱུར་བས་དེ་དག་ཀྱང་སེམས་བསྐྱེད་པའི་ཐབས་སུ་གོ་བར་བྱའོ། འདིར་ཆུང་ངུ་དང་ད་དེ་རྗེ་རིན་པོ་ཆེ་གིས་དེ་ནན་ཏན་གསུངས་ཡོད་རེད། འདིར་ཆུང་ངུ་དང་འབྲིང་གི་ཆོས་སྐོར་རྣམས་བླ་ན་མེད་པའི་བྱང་ཆུབ་ཀྱི་སེམས་བསྐྱེད་པའི་ཡན་ལག་ཏུ་འགྲོ་ལུགས་རྣམས་བླ་མས་ཀྱང་ལེགས་པར་བརྡ་སྤྲད། སློབ་མས་ཀྱང་དེ་ལ་ངེས་པ་རྙེད་པར་བྱས་ལ། ལམ་རིམ་གྱི་དམིགས་པ་སྐྱོང་རིགས་ཀྱིས་དེ་དག་དྲན་པར་བྱས་ནས་བྱང་ཆུབ་ཀྱི་སེམས་བསྐྱེད་པའི་ཡན་ལག་ཏུ་སྦྱོང་བ་ཤིན་ཏུ་གཅེས་ཏེ། དེ་ལྟར་མ་བྱས་ན་སྐྱེས་བུ་ཆེན་པོའི་ལམ་དང་། ཆུང་འབྲིང་གི་ལམ་འདི་སོ་སོ་བ་འབྲེལ་མེད་དུ་འགྱུར་ཞིང་། དཔེར་ན་བཤེས་གཉེན་བསྟེན་ཚུལ་དལ་འབྱོར་དོན་ཆེ་རྙེད་དཀའ་འཆི་བ་མི་རྟག་པ་ངན་འགྲོའི་སྡུག་བསྔལ་བསམ་པའི་ཁ་ཐུག་ལ་བསམ་པ། དེ་སྐོར་གྱི་བསམ་པ་དེ་ག་མ་གཏོགས་བྱང་ཆུབ་ཀྱི་སེམས་ཀྱི། ཅིག་བྱང་ཆུབ་ཀྱི་སེམས་བཅོས་མས་ཟིན་པ་འདྲ་པོ་དེ་འདྲ་ཞིག་མེད་ན་ཨ་ནི་གྱོང་ཆེན་པོ་ཞིག་རེད་གསུངས་པ་རེད། སྐྱེས་བུ་ཆེན་པོའི་ལམ་དང་ལམ་སོ་སོ་བ་འབྲེལ་མེད་དུ་འགྱུར་ཞིང་། སྐྱེས་བུ་ཆེན་པོའི་ལམ་དངོས་ལ་མ་སླེབས་བར་དུ་བྱང་ཆུབ་སེམས་སྦྱོང་དངོས་གཞིའི་བློ་སྦྱོང་ཡ་དེ་ལ་མ་སླེབས་བར་དུ་བྱང་ཆུབ་ཀྱི་སེམས་ལ་ངེས་པ་གང་ཡང་མི་རྙེད་པས་སེམས་དེ་སྐྱེ་བའི་གེགས་སམ། ཡང་ན་དེའི་བར་དུ་དུས་ཡུན་རིང་པོ་ལོ་དང་ཟླ་བ་སྤྲད་ནས་ཅིག་བཤེས་གཉེན་བསྟེན་ཚུལ་དང་དལ་འབྱོར་དོན་ཆེ་རྙེད་དཀའ་འཆི་བ་མི་རྟག་པ་དེ་འདྲ་ཞིབ་པོ་ཞིག་བསམ་གྱི་ཡོད་དེ་ཡིན་ནའི། སེམས་བསྐྱེད་ཀྱིས་ཟིན་པའི་ཐོག་ནས་སེམས་བསྐྱེད་བཅོས་མ་ཚུན་ཆད་གསལ་བཏབ་ནས་དེས་ཟིན་པའི་ཐོག་ནས་བསམ་བློ་གཏོང་ཡ་ཞིག་མ་བྱུང་ན། དེའི་བར་དུ་དོན་ཆེན་པོ་ལས་ཉམས་ནས་འགྲོ་བས། འདི་ལ་ནན་ཏན་བྱའོ། དེ་ལྟར་ཆུང་འབྲིང་གི་ལམ་སྦྱང་བ་དང་ཆེན་པོའི་སྐབས་སུ་བཤད་པ་ལྟར། ཡིན་པ་འདྲ། ད་སྐྱེས་བུ་ཆུང་ངུ་དང་འབྲིང་གི་སྐབས་ནས་བློ་སྦྱང་ཡ་དེ་ཐུན་མོང་གི་རྒྱུ་ཚོགས་བྱས། སྐྱེས་བུ་ཆེན་པོའི་སྐབས་ནས་ད་བདག་གཞན་མཉམ་བརྗེ་དང་རྒྱུ་འབྲས་མན་ངག་བདུན་མའི་སྒོ་ནས་བློ་སྦྱང་ཡ་དེ་ཐུན་མོང་མ་ཡིན་པའི་ད་ཐེག་ཆེན་ཐུན་མིན་གྱི་ད་སེམས་བསྐྱེད་ཀྱི་བློ་སྦྱང་ཡ་རྣམས་ལེགས་པར་སྦྱངས་ནས་བྱང་ཆུབ་སེམས་བཅོས་མ་མ་ཡིན་པ་ཅིག་རྒྱུད་ལ་ཅི་སྐྱེ་བྱ། དེ་ནས་སེམས་དེ་བརྟན་པར་བྱ་བའི་ཕྱིར་སྐྱབས་འགྲོ་ཐུན་མོང་མ་ཡིན་པ་སྔོན་དུ་བཏང་ནས། ད་རྣམ་མཁྱེན་དོན་གཉེར་གྱི་བསམ་པ་མཐའ་ཡས་པའི་སེམས་ཅན་ཐམས་ཅད་ཀྱི་ཆེད་དུ་དམིགས་ནས་ཨ་ནི་སྐྱབས་འགྲོ་བྱས་དེ་ཡིན་པ་རེད། རང་གཅིག་པུ་ཆེད་དུ་རང་གཅིག་པུ་ཅིག་ངན་འགྲོ་ལས་ཐར་ཡ་འདྲ་བོ། རང་གཅིག་པུ་ཅིག་ཐར་པ་ཐོབ་ན་བསམ་པ་དེ་འདྲའི་གི་ཐོག་ནས་སྐྱབས་སུ་འགྲོ་བ་མ་ཡིན་པར་མཐའ་ཡས་པའི་སེམས་ཅན་ཐམས་ཅད་ལ་རང་ཅིག་ཕན་པའི་བསམ་པ་སྐྱེས་ནས་ཨ་ནི་རྣམ་མཁྱེན་དོན་གཉེར་གྱི་བསམ་པས་སྐྱབས་སུ་འགྲོ་བ་དེ་སྐྱབས་འགྲོ་ཐུན་མོང་མ་ཡིན་པ། དེ་ལྟ་བུའི་སྐྱབས་འགྲོ་ཐུན་མོང་མ་ཡིན་པ་སྔོན་དུ་བཏང་ནས་སྨོན་པའི་ཆོ་ག་བྱ། སྨོན་པ་ཆོ་གས་བཟུང་ཟེར་ཡ་དེ་བྱས། སྨོན་པ་ཆོ་གས་བཟུང་ནས་དེའི་བསླབ་བྱ་རྣམས་ལ་འབད་པས་བསླབ། ཚེ་འདི་སེམས་ཀྱིས་མི་རྙེད་པའི་རྒྱུ་དང་ཕྱི་མ་སེམས་ཀྱིས་མི་རྙེད་པའི་རྒྱུ་དེ་ཚུལ་བཞིན་དུ་བསླབ། དེ་ནས་བྱང་སེམས་ཀྱི་སྤྱོད་པ་ཕྱིན་དྲུག་དང་བསྡུ་བཞི་སོགས་ལ་སློབ་པར་འདོད་པས་སློབ་འདོད་མང་དུ་སྦྱངས་ལ། སྙིང་ཐག་པ་ནས་བྱང་ཆུབ་སེམས་དཔའི་སྤྱོད་པ་མཐའ་དག་ལ་སློབ་འདོད་བྱུང་བ་ན་འཇུག་པའི་སྡོམ་པ་རྣམ་པར་དག་པ་ཞིག་ངེས་པར་བླང་། དེ་ནས་བྱང་ཆུབ་སེམས་དཔའི་སྡོམ་པ་ཉམས་བྱེད་ཀྱི་ག་ཤོག་ད་སྡོམ་པའི་ཨ་ནི་མི་མཐུན་ཕྱོགས་རྩ་ལྟུང་གིས་མ་གོས་པ་ལ་སྲོག་ལྟོས་བྱ་ཞིང་། ཀུན་དཀྲིས་བཞི་ཚང་བ། ཡང་ན་བྱང་ཆུབ་སྨོན་སེམས་འདོར་བའི་རྩ་ལྟུང་ལ་སོགས་པ་དེ་འདྲའི་འབྲས་བུའི་ད་ག་ཚོད་རེད་པའི་རྩ་ལྟུང་དང་གཞན་ཡང་ཨ་ནི་ཟག་པ་ཆུང་འབྲིང་དང་ད་རྩ་ལྟུང་དངོས་གཞི་ད་མེད་ན་ཡང་ཟག་པ་ཆུང་འབྲིང་དང་ཉེས་བྱས་རྣམས་ཀྱིས་ཀྱང་མ་གོས་པ་ལ་འབད་ཅིང་ཅི་སྟེ་གོས་ནའང་ལྟུང་བའི་ཕྱིར་བཅོས་ཇི་ལྟར་གསུངས་པའི་སྒོ་ནས་ལེགས་པར་སྦྱངས། དེ་ནས་ཕྱིན་དྲུག་སྤྱི་ལ་བསླབ་ཅིང་ཁྱད་པར་དུ་སེམས་དགེ་བའི་དམིགས་པ་ལ་ཇི་ལྟར་འདོད་པ་དང་བཀོལ་དུ་རུང་བར་བྱ་བའི་ཕྱིར་ཞི་གནས་ཀྱི་ངོ་བོ་བསམ་གཏན་ལ་ལེགས་པར་བསླབ་བོ། ལམ་སྒྲོན་ལས། མངོན་ཤེས་སྐྱེ་བའི་ཕྱིར་དུ་ཞི་གནས་སྐྱེ་བར་གསུངས་པ་ནི་མཚོན་པ་ཙམ་སྟེ་སྐབས་གཞན་དུ་འབྱུང་གི་ལྷག་མཐོང་སྐྱེ་བའི་ཕྱིར་དུ་ཡང་གསུངས་པས་དེའི་ཕྱིར་དུ་ཡང་ཞི་གནས་སྒྲུབ་བོ། དེ་ནས་བདག་གཉིས་སུ་འཛིན་པའི་འཆིང་བ་བཅད་པའི་ཕྱིར་དུ་བདག་མེད་པ་སྟོང་པ་ཉིད་ཀྱི་དོན་ལྟ་བས་ཐག་ཆོད་པར་བྱས་ལ་སྒོམ་ཚུལ་མ་ནོར་བ་བསྐྱངས་ནས་ཤེས་རབ་ཀྱི་ངོ་བོ་ལྷག་མཐོང་བསྒྲུབ་པར་བྱའོ། དེ་ལྟར་ན་ཞི་གནས་དང་ལྷག་མཐོང་སྒྲུབ་པ་མ་གཏོགས་པའི་འཇུག་སྡོམ་གྱི་བསླབ་བྱ་ལ་སློབ་པ་མན་ཆད་ནི་ཚུལ་ཁྲིམས་ཀྱི་བསླབ་པ་དང་ཞི་གནས་ནི་ཏིང་ངེ་འཛིན་ནམ་སེམས་ཀྱི་བསླབ་པ་དང་ལྷག་མཐོང་ནི་ཤེས་རབ་ཀྱི་བསླབ་པ་ལམ་སྒྲོན་འགྲེལ་པ་ལས་གསུངས་སོ། གཞན་ཡང་ཞི་གནས་མན་ཆད་ཐབས་ཀྱི་ཆ་དང་བསོད་ནམས་ཀྱི་ཚོགས་དང་ཀུན་རྫོབ་བདེན་པ་ལ་བརྟེན་པའི་ལམ་དང་རྒྱ་ཆེ་བའི་ལམ་གྱི་རིམ་པ་ཡིན་ལ། ཤེས་རབ་ཁྱད་པར་ཅན་གསུམ་བསྐྱེད་པ་ནི། ད་ཤེས་རབ་ཁྱད་པར་ཅན་གསུམ་ཟེར་ད་འདི། ཡང་ན། ཇི་ལྟ་བ་རྟོགས་པའི་ཤེས་རབ། ཇི་སྙེད་པ་རྟོགས་པའི་ཤེས་རབ། སེམས་ཅན་དོན་བྱེད་ཀྱི་ཤེས་རབ། ད་གཙོ་བོ་དེ་མིན་འགྲོ། དེ་མིན་འགྲོ་ད། ཤེས་རབ་ཁྱད་པར་ཅན་གསུམ་བསྐྱེད་པ་ནི་ཤེས་རབ་ཀྱི་ཆ་དང་། ཡེ་ཤེས་ཀྱི་ཚོགས་དང་། ཡང་མིན་ན་ང་རང་ཚོའི་ག་སོགས་ཅིག་མངོན་རྟོགས་རྒྱན་ནང་ལ་ཡ་རྟོགས་རིགས་གསུམ་གསུངས་བསྡད་ཡག་གི། གང་ཟག་གི་བདག་མེད་རགས་པ། དེ་ནས་གཟུང་འཛིན་གཉིས་སྟོང་གི་དེ་ཁོ་ན་ཉིད་དེ་ཨ་ཡིན། ཨ་ནི་ཆོས་རྣམས་བདེན་པས་སྟོང་བ་རྟོགས་པའི་ཤེས་རབ། ཇི་ལྟར་གང་ཡིན་ན་མི་ཤེས་ལ། ཤེས་རབ་ཁྱད་པར་ཅན་གསུམ་སྐྱེས་པ་ནི་ཤེས་རབ་ཀྱི་ཆ་དང་ཡེ་ཤེས་ཀྱི་ཚོགས་དང་དོན་དམ་པའི་བདེན་པ་ལ་བརྟེན་པ་དང་ཟབ་མོའི་ལམ་གྱི་རིམ་པ་ཡིན་པས། དེ་དག་གི་གོ་རིམ་དང་གྲངས་ངེས་པ་དང་ཐབས་ཤེས་ཡ་བྲལ་གྱིས་བྱང་ཆུབ་མི་འགྲུབ་པ་ལ་ངེས་པ་ཆེན་པོ་བསྐྱེད་པར་བྱའོ། དེ་ལྟ་བུའི་ཚུལ་གྱིས་སངས་རྒྱས་ཀྱི་ས་ཡོན་ཏན་གྱི་རྒྱ་མཚོ་ཆེན་པོར་འགྲོ་བའི། འོ་ད་འདིར་བཞག་དེ་ལྟ་བུའི་ཚུལ་གྱིས་ཐབས་ཤེས་ཡ་མ་བྲལ་བའི་ལམ་ཡོངས་སུ་རྫོགས་པ། ཨ་ནི་གོ་རིམ་མ་ནོར་བ། ངོ་བོ་མ་ནོར་བ། གྲངས་མ་ཆད་པ། འདི་འདྲ་ཅིག་གིས་ད་ལམ་ལ་བསླབས་ནས། དེ་ལྟ་བུའི་ཚུལ་གྱིས་སངས་རྒྱས་ཀྱི་ས། ཡོན་ཏན་གྱི་རྒྱ་མཚོ་ཆེན་པོར་འགྲོ་བའི་རྒྱལ་སྲས་ངང་པའི་རྒྱལ་པོ་དེ། རྒྱ་ཆེ་བ་ཐབས་ཀྱི་ཆ་རྣམས་མ་ཚང་བ་མེད་པའི་ཀུན་རྫོབ་ཀྱི་བདེན་པའི་གཤོག་པ་གཅིག་དང་། དེ་ཁོ་ན་ཉིད་བདག་མེད་པ་གཉིས། ལེགས་པར་རྟོགས་པའི་དོན་དམ་པའི་བདེན་པ་ལ་བརྟེན་པའི་གཤོག་པ་གཉིས་སྦྲེལ་ནས། འགྲོ་བར་བྱེད་ཀྱི་བྱ་གཤོག་ཆགས་ལྟར་ལམ་གྱི་ཆ་ཤས་ཕྱོགས་རེ་བཟུང་ནས་འགྲོ་བར་མི་བྱེད་དེ། དབུ་མ་ལ་འཇུག་པ་ལས། ཀུན་རྫོབ་དེ་ཉིད་གཤོག་ཡངས་དཀར་པོ་རྒྱས་གྱུར་པ། ངང་པའི་རྒྱལ་པོ་དེ་ནི་སྐྱེ་བོ་ངང་པ་ཡི། མདུན་དུ་ད་ནི་དགེ་བའི་རླུང་གི་ཤུགས་སྟོབས་ཀྱིས། རྒྱལ་བའི་ཡོན་ཏན་རྒྱ་མཚོའི་ཕ་རོལ་མཆོག་ཏུ་འགྲོ། ཟེར་ཡ། དེའི་མགོ་དེའི་ཚིག་དེ་ནུས་པ་ཞིག་པོ་ཞིག་འདུག་བ། དེ་ལྟར་བློ་གྲོས་ཟེར་གྱི་སྣང་བ་གསལ་བྱས་ནས། རང་གི་ལག་ལ་གནས་པའི་སྐྱུ་རུ་ར་བཞིན་དུ། སྲིད་གསུམ་འདི་དག་མ་ལུས་གདོད་ནས་སྐྱེ་མེད་པར། རྟོགས་ཏེ་ཐ་སྙད་བདེན་པའི་སྟོབས་ཀྱིས་འགོག་པར་འགྲོ། རྟག་ཏུ་འགོག་པར་རྟོགས་པའི་བསམ་གཏན་ཡིན་མོད་ཀྱི། འགྲོ་བ་མགོན་མེད་པ་ལ་སྙིང་རྗེའང་སྐྱེད་པར་བྱེད། ད་དེ་འདྲ་ཞིག་སླེབས་ཡོང་དུས་ཙང་ནས་དེ་ཁོང་བདེ་གཤེགས་སངས་རྒྱས་སངས་ག་རང་འབྲིང་བྱས་ནས་མ་ལུས་པ་རྣམས་བློ་ཡིས་ཕམ་པར་བྱེད་པའང་ཡིན། ཞེ་པོ་ཞིག་འདུག་ག་ནུས་པ་ཆེན་པོ་ཞེ་པོ་ཅིག་རེད་ཤག་དེའི་གཞུག་གུ་དེ་ནི་ཀུན་རྫོབ་ཀྱི་གཤོག་ཡངས་དཀར་པོ་རྒྱས་གྱུར་པ། ངང་པའི་རྒྱལ་པོ་དེ་ནི་སྐྱེ་བོ་ངང་པ་ཡི། མདུན་དུ་ད་ནི་དགེ་བའི་རླུང་གི་ཤུགས་སྟོབས་ཀྱིས། རྒྱལ་བའི་ཡོན་ཏན་རྒྱ་མཚོའི་ཕ་རོལ་མཆོག་ཏུ་འགྲོ། ཞེས་གསུངས་པ་ལྟར་རོ། དེ་ལྟར་ལམ་ཐུན་མོང་བ་རྣམས་ཀྱིས་རྒྱུད་སྦྱངས་ནས་ནི་ངེས་པར་གསང་སྔགས་ལ་འཇུག་དགོས་ཏེ། དེ་ལ་ཞུགས་ན་མྱུར་དུ་ཚོགས་གཉིས་རྫོགས་པར་འགྱུར་བའི་ཕྱིར་རོ། གལ་ཏེ་དེ་ཙམ་ལས་མི་ཆོག་པའམ། རིགས་ཀྱི་ནུས་པ་ཆུང་བས་འཇུག་པར་མི་སྤྲོ་ན། སྔགས་ལམ་ལ་འཇུག་པར་མི་སྤྲོ་ན། ལམ་གྱི་རིམ་པ་དེ་ཉིད་ཇེ་རྒྱས་སུ་གཏོང་བ་ཙམ་བྱའོ། ད་དེ་ནས་ཅིག་བྱང་ཕྱོགས་སོ་བདུན་གྱི་ལམ་གྱི། ཨ་ནི།